ཁམས་བཟང་། དེ་རིང་ང་ཚོའི་གི་འཛིན་གྲྭ་དང་པོའི་སློབ་ཚན་བདུན་པ་དཔེ་སྒྲོས་ཐོག་ལ་སྦྱང་གི་ཡིན། དང་པོ་འདི་ལ་ང་ཚོའི་གི་དཔེ་སྒྲོས་ལབ་ན་ག་འདྲ་ཅིག་ལ་གོ་གི་ཡོད་མེད་འདི་ཐོག་ལ་སྦྱང་ཡ་ཡིན་ན། ཨ་ནི་དང་ཤོས་འདི་ལ་ང་ཚོ་དཔེ་རིས་འདི་ལ་དོ་སྣང་བྱེད་ལ། སྐར་མ་སྔོན་པོ་ཅིག་སླེབས་ས། འདི་རྗེས་ལ་དམར་པོ། སྔོན་པོ། དམར་པོ། སྔོན་པོ། དམར་པོ། སྔོན་པོ་སླེབས་ས། ད་འདི་ང་ཚོ་གི་བྱུང་རིམ་འདི་ལ་གཟིགས་པ་ཡིན་ན། ད་འདི་ལ་ག་རེ་བསྐྱར་ཟློས་བྱེད་ཀྱི་འདུག་བསྐྱར་ཟློས་ཅིག་བྱེད་ཀྱི་འདུག་ལབ་ན། བསྐྱར་ཟློས་ཅིག་བྱེད་ཀྱི་འདུག་ག་རེ་བསྐྱར་ཟློས་བྱེད་ཀྱི་འདུག་ལབ་ན། སྐར་མ་གི་ཚོན་འདི་བསྐྱར་ཟློས་བྱེད་ཀྱི་འདུག་ད་དེ་སོང་ཙང་ང་ཚོ་གི་དཔེ་རིས་འདི་ནང་ལོགས་ལ་བསྐྱར་ཟློས་གཙོ་གཞི་འདི་ག་རེ་ཤག་ཞུ་བ་ཡིན་ན། སྐར་མ་སྔོན་པོ་དང་དམར་པོ་རེད་འདུག་ད་གལ་སྲིད་ང་ཚོ་གི་སྐར་མ་དམར་པོ་འདི་རྗེས་ལ་འགོ་ནས་དེ་ལ་སྐར་མ་བྲིས་དགོས་ཀྱི་ཡོད་ན། དེ་ལ་སྐར་མ་གཅིག་བྲིས་དགོས་ཀྱི་ཡོད་ན། དེ་སྐར་མ་འདི་ག་རེ་སླེབས་ཀྱི་རེད་ལབ་ན། སྔོན་པོ་སླེབས་ར། ག་ཅི་ལབ་ན་དམར་པོ་རྗེས་ལ་སྔོན་པོ་སླེབས་ཀྱི་འདུག་ཨ་ནི་སྔོན་པོ་རྗེས་ལ་ག་རེ་སླེབས་ཀྱི་རེད་ལབ་ན་དམར་པོ། ཨ་ནི་བྱུང་རིམ་འདི་ལ་གཟིགས་པ་ཡིན་ན། ཨ་ནི་སྐར་མ་སྔོན་པོ་དམར་པོ། སྔོན་པོ་དམར་པོ་ལབ་འདུག་བསྐྱར་ཟློས་བྱེད་ཀྱི་ཡོད་ཙང་། ཨ་ནི་དཔེ་རིས་འདི་གིས་དཔེ་སྒྲོས་ཅིག་སྟོན་གྱི་ཡོད་རེད། དཔེ་མཚོན་གཉིས་པ་ཅིག་ལེན་པ་ཡིན་ན། ད་དཔེ་རིས་འདི་ལ་གཟིགས་དང་ར། ད་འདི་ལ་ང་ཚོས་ཀྱི་དཔེ་རིས་འདི་ལ་དོ་སྣང་བྱས་པ་ཡིན་ན། དང་པོ་འདི་ལ་གདོང་གད་མོ་ཤོར་ཀྱོག་ལྕེ་ལེ་སྟོན་ཀྱོག་ཨ་ནི་མིག་ཤེལ་གྱོན་ཀྱོག་གད་མོ་ཤོར་ཀྱོག་ལྕེ་ལེ་སྟོན་ཀྱོག་མིག་ཤེལ་གྱོན་ཀྱོག་ད་ག་རང་བསྐྱར་ཟློས་བྱེད་བསྡད་ཀྱི་འདུག་ཨ་ནི་དཔེ་རིས་འདི་གིས་དཔེ་སྒྲོས་ཅིག་སྟོན་གྱི་ཡོད་རེད། ད་དཔེ་སྒྲོས་འདི་གི་བསྐྱར་ཟློས་གཙོ་གཞི་ག་རེ་ཤག་ལབ་ན། གད་མོ་ཤོར་ཀྱོག་ལྕེ་ལེ་སྟོན་ཀྱོག་ཨ་ནི་མིག་ཤེལ་གྱོན་ཀྱོག་རེད་འདུག་ད་འདི་ལ་མཐའ་མ་འདི་ལ་མིག་ཤེལ་གྱོན་ཀྱོག་ཆགས་ས། འདི་རྗེས་ལ་ངེད་ཀྱིས་དཔེ་སྒྲོས་འདི་མུ་མཐུད་ནས་བྲིས་དགོས་ཀྱི་ཡོད་ན། མིག་ཤེལ་གྱོན་ཀྱོག་གི་རྗེས་ལ་པར་རིས་ག་རེ་སླེབས་ཀྱི་ལབ་ན། གད་མོ་ཤོར་ཀྱོག་འདི་སླེབས་ར། གད་མོ་ཤོར་བསྡད་ཀྱོག་འདི་སླེབས། ད་འདི་སོང་ཙང་ཨ་ནི་དཔེ་རིས་འདི་གིས་དཔེ་སྒྲོས་ཅིག་སྟོན་གྱི་ཡོད་རེད། དཔེ་མཚོན་གསུམ་པ་ཅིག་ལེན་པ་ཡིན་ན། དཔེ་རིས་ཀྱི་བྱུང་རིམ་འདི་ལ་གཟིགས་དང་ར། ད་ལ་སེམས་ཅན་མང་པོ་ཞིག་བང་རིམ་ཅིག་བསྒྲིགས་ནས་བཞག་འདུག་དང་པོ་འདི་ལ་བྱིའུ་སླེབས་ཀྱི་འདུག་བྱི་ལ་དོམ་སླེབས་ཀྱི་འདུག་བྱ་དེ་སླེབས་ཀྱི་འདུག་ཨ་ནི་འདི་རྗེས་ལ་རི་བོང་། ཨ་ནི་དེ་ལ་བྱིའུ་སླེབས་ས། དེ་རྗེས་ལ་བྱི་ལ་དོམ། བྱི་ལ་དོམ་རྗེས་ལ་ག་རེ་སླེབས་ཀྱི་འདུག་ལབ་ན། བྱ་དེ། ཨ་ནི་དེ་རྗེས་ལ་རི་བོང་། བྱིའུ། བྱི་ལ་དོམ། བྱ་དེ། རི་བོང་། ད་དཔེ་རིས་འདི་གིས་དཔེ་སྒྲོས་ཅིག་མཚོན་གྱི་འདུག་ལབ་ན་མཚོན་གྱི་འདུག་ག་ཅི་ནས་ཞུ་བ་ཡིན་ན། འདི་ལ་བསྐྱར་ཟློས་བྱེད་ཀྱི་འདུག་ག་རེ་བསྐྱར་ཟློས་བྱེད་ཀྱི་འདུག་ལབ་ན། ཨ་ནི་བསྐྱར་ཟློས་གཙོ་གཞི་འདི་ག་རེ་ཤག་ལབ་ན། བྱིའུ། བྱི་ལ་དོམ། བྱ་དེ། རི་བོང་སླེབས་ཀྱི་འདུག་ད་རི་བོང་རྗེས་ལ་ང་དཔེ་སྒྲོས་འདི་འགོ་ནས་མུ་མཐུད་ནས་བྲིས་ཀྱི་ཡིན་ལབ་ན། རི་བོང་རྗེས་ལ་ག་སླེབས་རེད། རི་བོང་རྗེས་ལ་བྱིའུ་འདི་སླེབས་ར། བྱིའུ་རྗེས་ལ་ག་སླེབས་རེད། བྱི་ལ་དོམ། བྱི་ལ་དོམ་རྗེས་ལ་ག་སླེབས་རེད། བྱ་དེ། བྱ་དེ་རྗེས་ལ་ག་སླེབས་རེད། འགོ་ནས་རི་བོང་སླེབས་ར། ཨ་ནི་དཔེ་རིས་འདི་དཔེ་སྒྲོས་འདི་མཚོན་གྱི་འདུག་ག་ཅི་ལབ་ན་ཁོ་གིས་བསྐྱར་ཟློས་ཅིག་བྱེད་ཀྱི་འདུག་བསྐྱར་ཟློས་ག་རེ་བྱེད་ཀྱི་འདུག་ལབ་ན། སེམས་ཅན་དེ་ཚོ་བཞི་རེད་ཤག་ད་དཔེ་རིས་འགོ་ནས་དེ་གཟིགས་དང་ར། དེ་ལ་ག་རེ་བྲིས་འདུག་ལབ་ན། ངེད་ཀྱིས་དབྱིབས་བྲིས་འདུག་དབྱིབས་གྲུ་བཞི་ཁང་མ་ཆེ་བ་གཅིག་གྲུ་བཞི་ཁང་མ་ཆུང་བ་གཅིག་གྲུ་བཞི་ཁང་མ་ཆེ་བ་གཅིག་གྲུ་བཞི་ཁང་མ་ཆུང་བ་གཅིག་ད་དེ་ལ་བསྐྱར་ཟློས་བྱེད་ཀྱི་འདུག་ལབ་ན་བསྐྱར་ཟློས་བྱེད་ཀྱི་འདུག་ག་རེ་བསྐྱར་ཟློས་བྱེད་ཀྱི་འདུག་ལབ་ན། དབྱིབས་གྲུ་བཞི་ཁང་མ་ཆེ་བ་དང་ཆུང་བ་བསྐྱར་ཟློས་བྱེད་ཀྱི་འདུག་དེ་སོང་ཙང་དེ་གིས་དཔེ་སྒྲོས་སྟོན་གྱི་ཡོད་རེད། བསྐྱར་ཟློས་གཙོ་གཞི་ག་རེ་ཤག་ལབ་ན། གྲུ་བཞི་ཁང་མ་ཆེ་བ་གཅིག་དང་ཆུང་བ་གཅིག་འདི་ནས་ང་ཚོ་གིས་འདི་རྗེས་ལ་མུ་མཐུད་ནས་བྲིས་ཡ་ཡོད་ལབ་ན་བྲིས་ཡ་ཡོད་ར། ཆུང་བ་རྗེས་ལ་ག་སླེབས་རེད། ཆེ་བ་སླེབས་རེད། ཆེ་བ་རྗེས་ལ་ག་སླེབས་རེད། ཆུང་བ་སླེབས་ར། གྲུ་བཞི་ཁང་མ། དེ་སོང་ཙང་དཔེ་རིས་འདི་གིས་དཔེ་སྒྲོས་ཅིག་སྟོན་གྱི་ཡོད་རེད། ད་དྲི་བ་འདི་ལ་གཟིགས་དང་ར། བྱུང་རིམ་གྱི་དཔེ་སྒྲོས་རྣམས། གཤམ་གྱི་དཔེ་སྒྲོས་རྣམས་བྱུང་རིམ་བཞིན་བར་སྟོང་ནང་སྐོང་། ད་དང་པོ་འདི་ལ་ང་ཚོ་ཡིས་བར་སྟོང་སྐོང་ཡ་ལ་བྱུང་རིམ་འདི་མགོ་ཚོས་དགོས། བྱུང་རིམ་འདི་ཡག་པོ་ཅིག་དོ་སྣང་བྱེད། འདི་ནང་ལོགས་ལ་བསྐྱར་ཟློས་བྱེད་ཀྱི་འདུག་གས། བསྐྱར་ཟློས་བྱེད་ཀྱི་ཡོད་ན་བསྐྱར་ཟློས་གཙོ་གཞི་ག་རེ་ཤག་དེ་ངོས་བཟུང་ཚར་བའི་རྗེས་ལ་ང་ཚོ་ཡིས་བར་སྟོང་ལ་སྐོང་ཐུབ་ར། ད་བྱུང་རིམ་འདི་ལ་གཟིགས་པ་ཡིན་ན། དང་པོ་འདི་ལ་ང་ཚོ་གི་ཟུར་གསུམ་མ་སླེབས་ས། དབྱིབས་མཐའ་དྲུག་མ་ཅན་སླེབས་ས། འདི་ལ་བར་སྟོང་རེད་དོ། ག་སླེབས་རེད་ལབ་ན། ད་ང་ཚོ་གི་བྱུང་རིམ་འདི་ལ་གཟིགས་པ་ཡིན་ན། འདི་རྗེས་ལ་ག་སླེབས་འདུག་ཟུར་གསུམ་མ། ག་ཅི་ལབ་ན། དང་པོ་ཟུར་གསུམ་མ། ཨ་ནི་མཐའ་དྲུག་མ་ཅན་དོ། ཟུར་གསུམ་མ་མཐའ་དྲུག་མ་ཅན། ཨ་ནི་ཟུར་གསུམ་མ་ག་སླེབས་རེད། མཐའ་དྲུག་མ་ཅན་འདི་སླེབས་ར། མཐའ་དྲུག་མ་ཅན་གྱི་དབྱིབས་འདི། འདི་རྗེས་ལ་ག་སླེབས་རེད། ཟུར་གསུམ་མ། ད་ཧ་གོ་གི་འདུག་འདི་ལས་ཁོ་གི་བྱུང་རིམ་འདི་ལ་གཟིགས་པ་ཡིན་ན། ང་ཚོ་གི་བསྐྱར་ཟློས་ག་རེ་བྱེད་ཀྱི་ཡོད་མེད། བསྐྱར་ཟློས་གཙོ་གཞི་འདི་ངོས་བཟུང་ཚར་བའི་རྗེས་ལ། ཨ་ནི་ང་ཚོའི་གི་བར་སྟོང་ནང་ལ་སྐོང་ཐུབ་ར། ཨ་ནི་བ་འདི་སོ་སོ་གི་ངོས་ནས་ཅིག་བསམ་བཏང་ད་ར། དང་པོ་འདི་ལ་དཔེ་རིས་འདི་ལ་གཟིགས་ད་ར། དེའི་ནང་ལོགས་ཀྱི་ཨ་ནི་བྱུང་རིམ་འདི་ལ་བསྐྱར་ཟློས་ག་རེ་བྱེད་ཀྱི་འདུག་དོ་སྣང་བྱས་པ་ཡིན་ན། ང་ཚོའི་དང་པོ་ཆེ་སྐོར་ཅིག་སླེབས་འདུག་དེ་རྗེས་ལ་གྲུ་བཞི་ནར་མོ། ཟུར་གསུམ་མ། ཆེ་སྐོར། གྲུ་བཞི་ནར་མོ། གྲུ་བཞི་ནར་མོ་རྗེས་ལ་ག་སླེབས་རེད། ཟུར་གསུམ་མ་སླེབས་ར། འོ་འདུག་ང་ཚོ་གི་འདུག་དཔེ་སྒྲོས་འདི་མུ་མཐུད་ནས་བྲིས་ཡ་ཡོད། ད་ག་ནང་བཞིན་ད་དེ་ལ་གཟིགས་ད་ར། ད་ང་ཚོ་གི་བྱུང་རིམ་འདི་ལ་གཟིགས་པ་ཡིན་ན། དང་པོ་འདི་ལ་ང་ཚོ་ལ་སྒོར་དབྱིབས་གཅིག་འདུག་དེ་རྗེས་ལ་སྒོར་དབྱིབས་གཉིས་ཆགས་ས། དེ་རྗེས་ལ་སྒོར་དབྱིབས་གསུམ། ད་ག་རེ་དེ་ལ་བྱུང་རིམ་འདི་ལ་དོ་སྣང་བྱས་པ་ན། སྒོར་དབྱིབས་ཀྱི་གྲངས་འདི་མང་རུ་འགྲོ་གི་འདུག་དང་པོ་དེ་ལ་གཅིག་དེ་ དེ་རྗེས་ལ་གཉིས། དེ་རྗེས་ལ་གསུམ། གསུམ་རྗེས་ལ་ག་ཚོད་སླེབས་རེད། བཞི་སླེབས་ར། ཨ་ནི་གོ་རིམ་ག་ཚོད་སླེབས་རེད། བཞི། གཅིག་གཉིས། གསུམ། བཞི། བཞི་རྗེས་ལ་ག་ཚོད་སླེབས་སོང་། དེ་ལ་ལྔ། ཨ་ནི་ལྔ་རྗེས་ལ་ག་སླེབས་རེད། དྲུག་སླེབས་ར། ཨ་ནི་སོ་སོ་ངོས་ནས་དེ་ལ་གོ་རིམ་དྲུག་བྲིས་དགོས་སྐོར། འོ་འདི་ལ་སྲིད་ད་ར། ཙག་སྒྲའི་གྲངས་ཀ་འདི། དེ་ལ་གཉིས། དོ། དེ་ལ་ག་ཚོད་དོ། བཞི། དེ་ལ་ག་ཚོད་དོ། དྲུག་ག་ཚོད་ག་ཚོད་འཕར་གི་དོ། གཉིས་གཉིས་གཉིས་ཀྱིས་འཕར་གི་དོ། དེ་སོང་ཙང་དྲུག་སྒང་ལ་གཉིས་བསྡོམས་པ་ཡིན་ན་ག་ཚོད་སླེབས་རེད། བརྒྱད། དེ་སོང་ཙང་ང་ཚོས་ཀྱི་དེ་ལ་ཙག་སྒྲ་བརྒྱད་བྲིས་དགོས། གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། བརྒྱད་རྗེས་ལ་ག་སླེབས་རེད། བརྒྱད་སྒང་ལ་གཉིས་བསྡོམས་པ་ཡིན་ན་10་ར། ཨ་ནི་སོ་སོ་ངོས་ནས་དེ་ལ་རི་མོ་བྲིས་དགོས་སྐོར། ད་ད་ནང་བཞིན་དེ་ལ་གཅིག་གཟིགས་ད་ར། ད་ང་ཚོ་གི་བྱུང་རིམ་དེ་ལ་གཟིགས་པ་ཡིན་ན་དང་པོ་དེ་ལ། དེ་ལ་ལོ་མ་རྐང་གཅིག་འདུག་དེ་ལ་ག་ཚོད་འདུག་གཅིག་དེ་ལ་ག་ཚོད་འདུག་གསུམ། དེ་ལ་ག་ཚོད་འདུག་ལྔ། ད་ང་ཚོ་གི་བྱུང་རིམ་དེ་ལ་དོ་སྣང་བྱས་པ་ཡིན་ན་ག་ཚོད་ག་ཚོད་འཕར་གི་འདུག་ལོ་མ་གྲངས། གཉིས་གཉིས་འཕར་གི་འདུག་ཨ། གཉིས་གཉིས་འཕར་གི་འདུག་ཨ། དེ་སོང་ཙང་དེ་ལ་ག་ཚོད་ཀྱི་མང་རུ་འགྲོ་གི་རེད། གཉིས་ཀྱི་མང་རུ་འགྲོ་གི་ར། ལྔ་སྒང་ལ་གཉིས་བསྡོམས་པ་ཡིན་ན་བདུན། ཨ་ནི་སོ་སོ་ངོས་ནས་དེ་ལ་རི་མོ་བྲིས་དགོས། ལོ་མ་བདུན་ཡོད་རྒྱུ། དེ་ནང་བཞིན་འོ་དེ་ལ་གཟིགས་པ་ཡིན་ན། ཡིན་ཡང་དབྱིབས་མཐའ་སྔ་མ་ཅན་རེད་འདུག་ཨ། དེ་ལ་དེ་ག་རེ་ཉུང་ཉུང་འགྲོ་འདུག་མཐའ་ག་ཚོད་ག་ཚོད་ཉུང་འགྲོ་རེ་རེ་ཉུང་འགྲོ་འདུག་གཅིག་འཐེན་པ། དེ་ལ་ལྔ་འདུག་ལྔ་ནས་གཅིག་འཐེན་པ་ཡིན་ན། དེ་ལ་མཐའ་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ། ད་ལྔ་ནས་གཅིག་འཐེན་པ་ཡིན་ན་བཞི་ཆགས་ས། དེ་ལ་མཐའ་གཅིག་གཉིས་གསུམ་བཞི། དེ་ལ་ག་ཚོད་གཅིག་འཐེན་ར། དེ་ནས་གཅིག་འཐེན་པ་ཡིན་ན་དེ་ལ་གསུམ། དེ་ནས་གསུམ་ནས་གཅིག་འཐེན་པ་ཡིན་ན་ག་ཚོད་ཆགས་ཀྱི་རེད། གཉིས། མཐའ་གཉིས་ཅན། མཐའ་གཉིས་ཅན་ལ་འདུག་སེ་འདུག་སེ་སླེབས་ར། གཉིས་ནས་གཅིག་འཐེན་པ་ཡིན་ན། ཉུང་རུ་འགྲོ་གི་ཡོད་ན་འཐེན་གྱི་ཡོད་པ་སྟོན་དགོས་ར། གཅིག་འཐེན་པ་ཡིན་ན་ག་ཚོད་ཆགས་ཀྱི་རེད། ཁོ་གཅིག་དེ་སོང་ཙང་མཐའ་གཅིག་ལྷག་འདུག་ད་དེ་འདྲའི་འདྲ་བོ་ང་ཚོའི་གི་དཔེ་འགྲོས་འདི་གི་བྱུང་རིམ་འདི་ལ་གཟིགས་པ་ཡིན་ན་བསྐྱར་ཟློས་གཙོ་གཞི་འདི་ཧ་གོ་རེད། བསྐྱར་ཟློས་གཙོ་གཞི་འདི་འགོ་ཚུགས་ཚར་བའི་རྗེས་ལ་ང་ཚོའི་གི་ཨ་ནི་མུ་མཐུད་ནས་ཁྲིད་ཡ་ཡོད་རེད། བར་སྟོང་ནང་ལ་ཀྱང་སྐོང་ཡ་ཡོད་རེད།